ད་བོད་གླིང་བ་གྲོགས་ཊི་བེཊ་བརྙན་ལམ་ལ། ད་ང་རང་གི་བུ་མོ་ལ་བོད་པའི་རིག་གནས་དང་བོད་པའི་རྒྱལ་རབས་ལོ་རྒྱུས་སྐོར་ལ། ད་སློབ་ཁྲིད་བྱེད་ཡ་དེ་དེ་རིང་ཐེངས་མ་གསུམ་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་སྤྱི་ལོ་2024གི་སྤྱི་ཟླ་2པའི་ཚེས་པ་27། རེས་གཟའ་མིག་དམར་རེད། དེ་བྱེད་དུས། ད་དེ་རིང་གི་སློབ་ཚན་དེ་སློབ་ཚན་གསུམ་པ་རེད་ར། དེ་བྱེད་དུས་ད་ད་ལྟ་བར་དུ་ངེད་གཉིས་སློབ་ཚན་ཐེངས་མ་གཉིས་ཁྲིད་ཚར་བ། ད་ཁ་སང་ཐེངས་མ་དང་པོ་དེ་ལ་ངེད་གཉིས་སློབ་ཚན་ཁྲིད་དུས་ཙམ་པ་ལ། ཨ་ནི་བོད་མི་རིགས་ཡང་མིན་ན་ང་ཚོ་བོད་པ་གི་ངོ་བོ་དང་སྲོག་རྩ་དེ་ག་རེ་རེད་ལབ་སོང་། ངོ་བོ་དང་བོད་པ་མི་རིགས་ག་ཅིག་ངོ་བོ་དང་སྲོག་རྩ་དེ། སོ་སོ་ག་ཅིག་སྐད་ཡིག་དང་རིག་གཞུང་དང་ལོ་རྒྱུས་དང་འབྲེལ་ཤིང་ཐོག་ཨོ་ད་ག་རང་རེད། ད་བོད་པ་དང་བོད་མི་རིགས་ཀྱི་ངོ་བོ་དང་སྲོག་རྩ་དེ་བོད་པའི་སྐད་ཡིག་གཙོས་པའི་བོད་པའི་རིག་གཞུང་དེ་ཆགས་ཡོད་རེད། དེ་འདྲའི་རྒྱུ་མཚན་གྱིས་ད་བོད་པ་ཚོ་གིས་བོད་པའི་སྐད་ཡིག་གཙོས་པའི་རིག་གཞུང་བདག་པོ་རྒྱག་དགོས་པ་དེ་གལ་ཆེན་པོ་རེད་ལབ་ར། གཉིས་པ་དེ་ངེད་གཉིས་ཁ་སང་བོད་པ་ཅིག་གིས་བོད་ཀྱི་ལོ་རྒྱུས་ག་རེ་བྱས་ནས་སྦྱང་དགོས་ཡོད་པའི་སྐོར་བཤད་ར། ད་དེ་ལབ་དུས། བོད་པ་ཅིག་གིས་བོད་ཀྱི་ལོ་རྒྱུས་སྦྱང་དགོས་རྒྱུ་མཚན་ག་རེ་རེད། རྒྱུ་མཚན་གཙོ་བོ་དེ། རྒྱུ་མཚན་གཙོ་བོ་དེ་ཁྱོད་ཕྱི་ལོགས་འགྲོ་ནས་མི་གཅིག་ཁྱོད་ལུང་པ་ག་ནས་སྐད་ཆ་དྲིས་ན། ཨ་ནི་ཁྱོད་བོད་པ་ལབ་ནས་བོད་སྐོར་ཅི་ཡང་མ་ཤེས་ན་རིག་གཞུང་དེ་འདྲ་འགྲོ་དང་སྐད་ཡིག་ཅི་ཡང་མ་ཤེས་ན་དེས་ངོ་ཚ་ཆགས་ཡ་རང་བྱེད་དོན་ཚང་མ་སྦྱང་ཐུབ་དགོས། ཨོ་དེ་བྱས་ད། སྤྱིར་བཏང་ནས་བོད་པ་ཡིན་པའི་ཆ་ནས་བོད་པའི་སྐད་ཡིག་དང་རིག་གཞུང་སྦྱོང་དགོས། ཨ་ནི་ལྷག་པར་དུ་ད་ཁྱོད་རང་ལབ་པ་ནང་བཞིན་ཕྱི་ལོགས་མི་གཅིག་གིས་ཁྱོད་རྒྱལ་ཁབ་ག་ནས་ཡིན་ལུང་པ་ག་ནས་ཡིན་ལབ་པ་ཡིན་ན། ང་བོད་ནས་ཡིན་ལབ་དུས། བོད་ནས་ག་འདྲ་བྱས་ནས་ཡིན་པ། བོད་ཀྱི་ལོ་རྒྱུས་དེ་ག་ནས་ཡིན་པ་ཤེས་དགོས་ར། དེ་བྱེད་དུས་བོད་ཀྱི་ལོ་རྒྱུས་དེ་ང་ཚོ་བོད་པ་མི་རེ་ངོ་རེ་གི་ངོ་སྤྲོད་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ག་རེ་བྱས་ནི་རེད། ཨ་ནི་བོད་ཀྱི་ལོ་རྒྱུས་སྦྱོང་དགོས་རེད། འོ་དེ་རེད། ད་ང་ཚོ་དེའི་སྐོར་བཤད་རེད། ད་ཁ་སང་དེ་རིང་བར་དུ་ད་ཚོགས་ཐེངས་གཉིས་དང་ཨ་ནི་དེ་རིང་གི་ཚོགས་ཐེངས་གསུམ་པ་དེ་ད་ངེད་གཉིས་མ་འོངས་པ་བོད་པའི་རྒྱལ་རབས་སྦྱོང་ཡག་གི་སྔོན་འགྲོ་འདྲ་བོ་རེད། ད་དེ་ག་རེ་ལབ་དགོས་རེད། དེའི་སྔོན་ལ་ཅིག་ད་ངོ་སྤྲོད་བཟོ་རོགས་ར། དེ་བྱེད་དུས་ད་དེ་རིང་ངེད་གཉིས་ག་རེ་བཤད་ཡ་རེད་ལབ་ན། ད་ལྟ་བོད་པའི་གི་གནས་སྟངས་ག་རེ་ཡིན་པ། ཨ་ནི་བོད་ལབ་ཡ་དེ་ག་རེ་རེད། ད་བོད་ཀྱི་ངོ་བོ་འདྲ་བོ་དེ་ག་རེ་རེད། བོད་ཀྱི་དོན་དག་ག་རེ་རེད། དེའི་སྐོར་ལ་དེ་རིང་ངེད་གཉིས་ངོ་སྤྲོད་ཅིག་བྱེད་ར། ཨ་ནི་དེའི་རྗེས་མ་གི་ཚོགས་ཐེངས་ནས་ད་ངེད་གཉིས་བོད་པའི་རྒྱལ་རབས་ཀྱི་དངོས་གཞི་དེ་ཁྲིད་ཡ་རེད། ལོ་རྒྱུས་དེ་དངོས་གཞི་དེ། དེ་བྱེད་དུས་ད་བརྙན་གཟིགས་མཁན་ཚོ་ལ་ཞུ་ཡ་ལ། ད་དེ་རིང་བར་ཚོགས་ཐེངས་གསུམ་དེ། ད་མ་འོངས་པ་བོད་པའི་ལོ་རྒྱུས་དངོས་གཞི་དེ་ཁྲིད་ཡག་གི་ད་སྔོན་འགྲོ་གི་བཟོ་འདྲ་བོ་ཆགས་བསྡད་ཡོད། ད་ཚོགས་ཐེངས་བཞི་པ་ནས་བཟུང་སྟེ་དེ་ནི་བོད་པའི་ཅིག་སྣོད་བཅུད་ཆགས་སྟངས་ནས་བཟུང་སྟེ་ད་བོད་པའི་ལོ་རྒྱུས་བསྡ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 ུས་བྱས་བསླབ་ཡག་གི་འབད་བརྩོན་བྱེད་ཡག་ཡིན། ད་སྤྱིར་བཏང་འདི་འདྲའི་བོད་པའི་གི་སྐོར་ལ་ག་ཚོད་ཐུབ་ཐུབ་ང་ཚོ་ཕ་མ་ཚོ་གི་སོ་སོའི་བུ་ཕྲུག་ལ་སོ་སོས་ག་རེ་ཤེས་པ་དེ་ངོ་སྤྲོད་བྱེད་ཐུབ་པ་ཡིན་ན། ཨ་ནི་དེ་གི་ག་རེ་ལབ་དགོས་རེད། ད་ཐེངས་མ་གཅིག་ཤེས་གཉིས་ཤེས་བུ་གི་ཨ་མཆོག་ནང་ལོགས་ལ་དེ་གི་བག་ཆགས་འདྲ་བོ་ཅིག་དང་ད་སྐད་ཆ་ག་རེ་ཤེས་པ་དེ་གི་100%ཡི་ནང་ནས་10%འདྲ་བོ་ཅིག་མ་མཐའ་ཡང་ད་བུ་གི་བསམ་བློ་ནང་ལ་བསྡད་ཐུབ་ར། ཁྱེད་རང་འདྲ་བོ་ཅིག་ནས་བརྒྱ་ཆ་ག་ཚོད་བསྡད་ཀྱི་འདུག 70 80། ད་ངའི་བུ་མོ་གི་འདྲ་བོ་ཡིན་ན་ཨ་ཕ་གི་སྐད་ཆ་བཤད་རྒྱུ་དེ་70%ཙམ་བསྡད་ཀྱི་འདུག་ལབ། ད་དེ་ག་བསྡད་ན་ཧ་ལས་པའི་ཡག་པོ་ར། ད་དེ་འདྲ་བསྡད་མ་ཐུབ་ཡིན་ན་50%ཨ་ནི་མ་མཐའ་ཡང་10%བསྡད་པ་ཡིན་ན་དེ་ཡང་ཁོ་གྲུབ་འབྲས་ཅིག་རེད་བ། དེ་བྱེད་དུས་ང་ཚོ་ཕ་མ་ཚོ་གི་ག་ཚོད་ཐུབ་ཐུབ་ཅིག་འགྲོ་ཞོར་འདུག་ཞོར་རེད། ཨ་ནི་དུས་ཚོད་རག་པ་ཡིན་ན་སོ་སོའི་ཕྲུ་གུ་ལ་བོད་པའི་སྐོར་ལ་འདི་རེ་བཤད་བསྡད་པ་ཡིན་ན། ད་དེ་གི་ཏན་ཏན་ཕན་ཐོགས་ཅིག་ཡོད་རེད་དྲན་འདུག་ག་རེ་བྱས་ལབ་ན། ང་གིས་ད་ད་ལྟ་བར་དུ་འདི་འདྲའི་སྐད་ཆ་ཐེངས་མ་གཉིས་མ་གཏོགས་བཤད་ཡོད་མ་རེད། ད་དེའི་བརྙན་དེ་ལྟ་མཁན་དེ་འདྲ་གི་ཅིག་མཆན་གྱི་ལམ་ནས་རེད། དེ་ནས་ང་སྒེར་ལ་ཡིག་སྒམ་གྱི་ནང་ལོགས་ནས་རེད། དེ་ནས་ནིའུ་ཡོག་ཐུ་བ་ལ་ཕར་ཚུར་འགྲོ་དུས་བོད་པ་ཐུག་མཁན་དེ་འདྲ་གི་དེ་ཕན་ཐོགས་དཔེ་འདུག་དེ་འདྲ་བྱས་ནས་མུ་མཐུད་ནས་བཤད་ཐུབ་ན་ཡག་པོ་འདུག་ཟེར་ལབ་མཁན་འདུག་རེད་བ། དེ་བྱེད་དུས་གང་ལྟར་ཤུགས་ཆེ་ཆུང་ལ་མ་ལྟོས་པའི་ཏན་ཏན་ཕན་ཐོགས་ཅིག་ཡོད་རེད། དེ་བྱེད་དུས་ནི་ཕ་མ་གཞན་དག་གིས་འདི་ལ་མིག་དཔེ་བལྟས་ནས་སོ་སོའི་དུས་ཚོད་ག་ཚོད་རག་རག་དང་ག་ཚོད་ཤེས་ཤེས་དེ་ནི་བོད་པའི་སོ་སོའི་ཕྲུ་གུ་ཚོ་ལ་བཤད་ཡག་གི་འབད་བརྩོན་གནང་རོགས་གྱིས་ལབ་ཡིན། ད་དེ་རིང་སྐད་ཆ་དོན་དག་གཙོ་བོ་གཉིས་བཤད་ཡ་རེད། ད་ངེད་གཉིས་གཉིས་དེ་ག་རེ་ལབ་ན། ད་ལྟ་ང་ཚོ་བོད་ཀྱི་གནས་སྟངས་འདྲ་བོ་དེ་བོད་ཀྱི་གནས་བབ་འདྲ་བོ་དེ་ག་འདྲ་ཆགས་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ད་བོད་ལབ་ཡ་དེ་ག་རེ་རེད། བོད་ལབ་ཡ་དེ་དཔེར་ན་ཅ་ལག་འདྲ་བོ་བྱས་ན་ཁོ་ཅ་ལག་དེ་ཅ་ལག་ག་འདྲ་ཅིག་རེད་ར། བོད་ལབ་ཡ་དེ་གི་ངོ་བོ་དང་དོན་དག་འདྲ་བོ་དེ་ག་རེ་རེད། དེའི་སྐོར་ལ་ངེད་གཉིས་སྐད་ཆ་བཤད་རེད། ད་ཁྱོད་རང་འདྲ་བོ་བྱས་ན་བོད་ལབ་ཡ་དེ་ཁྱོད་རང་གིས་ག་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་ས་རེད། བོད་ལབ་ཡ་དེ་དཔེ་ཆ་བཞག་ན་ཁ་ཤས་ཀྱིས་བོད་ལབ་ཡ་དེ་ས་ཆ་ཅིག་རེད་ལབ་སྲིད་ཀྱི་ར། རེད་མ་རེད། ཨ་ནི་བོད་ལབ་ཡ་དེ་ཁ་ཤས་ཀྱིས་བོད་པ་བསྡད་ས་གི་ལུང་པ་རེད་ལབ་སྲིད་ཀྱི་ར་བ། ཨ་ནི་བོད་ཁ་ཤས་ཡང་མི་ཁ་ཤས་ཀྱིས་བོད་ལབ་ཡ་དེ་ནང་པ་གི་ལུང་པ་ཅིག་རེད་འདྲ་བོ་དེ་འདྲ་ལབ་སྲིད་ཀྱི་ར། ད་ག་རེ་ཡིན་ན་ལབ་སྲིད་ཀྱི་ར། ཁྱོད་རང་འདྲ་བོ་ཅིག་མི་གཅིག་གིས་ཧོབ་དེ་ཁ་བོད་ལབ་ཡ་དེ་ག་རེ་རེད་ལབ་སྐད་ཆ་དྲིས་ན་ཁྱོད་ལན་ག་རེ་རྒྱག་ས་རེད། ན་བོད་ལ་དེ་བོད་མི་བསྡད་ས་ལུང་པ་འདྲ་བོ་རེད་ལབ་ས། ཨ་ནི་ག་རེ་བོད་ག་ཅི་རི་དེ་འདྲ་འདྲ་བོ་སྐོར་དང་པོ་ཏ་ལ་པེ་ལེ་སི་འདྲ་བོ་དང་འོ་དེ་འདྲ་འདྲ་བོ་བོད་ག་ཅི་ས་ཆ་སྙིང་རྗེ་མོ་དེ་འདྲ་འདྲ་བོ་ཡང་དྲན་པ་གསོས་ས་འོ་དེ་འདྲ། ད་ངའི་བུ་མོ་གི་ལབ་ན་མི་གཅིག་གིས་ཁྱོད་ལ་བོད་ག་རེ་རེད་ལབ་པ་ཡིན་ན། ཨ་ནི་བོད་ལབ་ན་བོད་པ་བསྡད་ས་གི་ས་ཆ་བྱེད། དེ་ཡང་པོ་ཏ་ལ་ལ་སོགས་པ་ད་ས་ཆ་སྙིང་རྗེ་བོ་དང་དེ་ཚོ་དྲན་པ་གསོས་ས་རེད་ལབ་ད། ད་དེ་ཡང་འགྲིག་གི་ཡོད་རེད། དེ་བོད་ངོས་འཛིན་བྱེད་སྟངས་ཀྱི་ར་ངོས་འཛིན་བྱེད་ཆ་ཤས་ཀྱི་ར། ད་ཡིན་ན་ང་ཚོ་ད་ལྟའི་གི་གནས་སྟངས་ལ་ད་འཛམ་བུ་གླིང་ལ་རྒྱ་ནག་གི་ཕྱོགས་བསྒྱུར་བྱས་ནས་བོད་ལབ་དེ། ས་ཁུལ་བྱེ་བྲག་པ་ཅིག་ར། ས་ཆ་བྱེ་བྲག་པ་ཅིག་མངའ་སྡེ་འདྲ་བོ་སི་ཊེ་ཊི་འདྲ་བོ་བྱེ་བྲག་པ་ཅིག་དེ་ཡང་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་འགྲེལ་བཤད་རྒྱག་དགོས་ར། དེ་བྱེད་དུས་ཙམ་པ་ལ་ད་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ང་ཚོ་གི་ད་ལྟ་བོད་ལབ་དུས་ལམ་སང་བོད་ལབ་དེ་ག་རེ་རེད་ལབ་པ་ན་ང་ཚོས་ལན་ག་རེ་རྒྱབ་དགོས་རེད་ལབ་ན། བོད་ལབ་དེ་རྒྱལ་ཁབ་ཅིག་རེད་ལབ་ནས་ལན་རྒྱབ་ཐུབ་དགོས་ཀྱི་རེད་ར། བོད་ལབ་དེ་སུའི་རྒྱལ་ཁབ་ལབ་ན་བོད་མི་རིགས་ཀྱི་རྒྱལ་ཁབ་ཅིག་བོད་མི་རིགས་ལ་ཐོབ་པའི་རྒྱལ་ཁབ་ཅིག་དེ་ལབ་དུས་ཙམ་པ་ལ་དེ་ང་ཚོ་གི་སྐད་ཆ་རྡོག་རྡོག་དེ་ལམ་སང་ག་རེ་བཤད་དགོས་ཟེར་ན། བོད་ཀྱི་ངོ་བོ་བོད་ཀྱི་དོན་དག་འདྲ་བོ་དེ་རྒྱལ་ཁབ་ཅིག་རེད་ར། རང་དབང་རང་བཙན་ཡོད་ཆོག་གི་ལོ་རྒྱུས་ཀྱི་ཐོག་ལ་རང་དབང་རང་བཙན་ཡོད་པའི་གི་རྒྱལ་ཁབ་ཅིག་རེད། ད་དེ་འགྲེལ་བཤད་རྒྱབ་ཐུབ་དགོས་རེད། དེ་བྱེད་དུས་ད་དེ་རིང་ངེད་གཉིས་དེའི་སྐོར་ལ་བོད་དེ་ག་འདྲ་བྱས་ནས་རྒྱལ་ཁབ་ཅིག་ཡིན་པ་ར། ད་ལྟ་བོད་ཀྱི་གནས་སྟངས་དེ་ག་འདྲ་ཡོད་པ་ད་དེའི་སྐོར་ལ་ངེད་གཉིས་ག་ཚོད་ཐུབ་ཐུབ་ཀྱི་སྐད་ཆ་བཤད་ཡ་རེད་ར། ད་སྤྱིར་བཏང་ང་ཚོ་གི་དང་པོ་དེ་ད་ལྟ་ང་ཚོ་གི་གནས་སྟངས་འདྲ་བོ་གནས་བབ་འདྲ་བོ། གནས་སྟངས་དང་གནས་བབ་ལབ་ན་ག་རེ་བཤད་དགོས་རེད། གནས་སྟངས་དང་གནས་བབ་ལབ་ན་དབྱིན་ཇིའི་སྐད་ཀྱི་ནང་ལོགས་འདྲ་བོ་བཤད་པ་ན་སི་ཅུ་ཨེ་ཤོན་ལབ་འདུག་ད་ངས་ད་ལྟ་བརྙན་གཟིགས་མཁན་རེད། དེ་ནི་ང་རང་གི་བུ་མོ་དང་རྣམ་པ་ཚང་མ་གིས་ཧ་གོ་དགོས་ཡ་བྱས་ལ། ངས་ད་སྤྱིར་བཏང་ང་རང་གི་ནང་ལ་ང་དང་ངའི་སྐྱེ་དམན་ཨ་ནི་ང་རང་བུ་མོ་ང་ཚོ་གསུམ་ཀ་གི་བོད་སྐད་གཙང་མ་ནང་ལ་རྒྱག་གི་འབད་བརྩོན་བྱེད་ཀྱི་ཡོད། ཡིན་ན་རེད། ད་དེ་རིང་སློབ་ཚན་གྱི་ནང་ལོགས་ལ་དབྱིན་ཇིའི་ཚིག་གཅིག་གཉིས་ཤིག་ངས་སྤྲད་དགོས་ཡ་གི་རྒྱུ་མཚན་རེད་བ་དེ་ག་རེ་ལབ་ན། བོད་པ་གི་ཐ་སྙད་ཁ་ཤས་ཀྱི་སློབ་ཚན་འདི་ཁྲིད་པའི་སྐབས་ལ། ནམ་རྒྱུན་དུ་ད་བུ་མོ་དང་མོ་རང་གི་ལོ་ཚོད་བརྙན་གཟིགས་མཁན་དེ་ཚོ་གི་ཞེ་དྲག་གོ་མ་མྱོང་དེ་རྒྱུ་དེ་ཚོ་ཨ་ནི་དབྱིན་ཇིའི་ཚིག་གི་ཐོག་ནས་ངོ་སྤྲོད་ཅིག་བྱེད་ཐུབ་པ་ཡིན་ན་ཡང་དེ་ཡང་གོ་དགོས་པ་རྒྱུ་མཚན་ཅིག་མཐོང་གི་འདུག་འོ་དེ་བྱས་ནས་ད་གནས་བབ་དང་གནས་སྟངས་ལབ་པ་ཡིན་ན་དབྱིན་ཇིའི་ཚིག་གི་ནང་ལོགས་ལ་ག་རེ་ལབ་དགོས་རེད། སི་ཅུ་ཨེ་ཤོན་ལབ་ཡ་དེ་ལབ་དགོས་རེད། ཧ་གོ་སོང་། དེ་བྱེད་དུས་ད་ད་ལྟ་ང་ཚོ་བོད་ཀྱི་གནས་བབ་དང་གནས་སྟངས་འདྲ་བོ་དེ་སྐོར་ལ་བཤད་པ་ཡིན་ན། ད་ང་ཚོ་འདྲ་བོ་ཆ་བཞག་ན་ད་ལྟ་ཨ་རི་གི་ལུང་པ་ལ་བསྡད་ཡོད་རེད་ར། ཨ་རི་གི་ལུང་པ་འདི་རྒྱལ་ཁབ་འདི་ད་མཐུ་ཆེན་ཡག་པོ་སྟོབས་ཤུགས་ཡག་པོ་ཨ་ནི་ཅིག་ད་གནས་སྟངས་དཔེ་ཡག་པོ་ཅིག་ཆགས་བསྡད་ཡོད་རེད་ར། ང་ཚོ་གནས་སྟངས་ཡག་པོ་ཅིག་ལུང་པ་ལ་བསྡད་ཡོད་རེད་ར། ཡིན་ན་ལུང་པ་འདི་དང་རྒྱལ་ཁབ་འདི་ང་ཚོ་གི་རྒྱལ་ཁབ་གཉིས་པ་འདྲ་བོ་དེ་ཆགས་བསྡད་ཡོད་རེད། ང་རང་ཚོ་གི་རྒྱལ་ཁབ་དང་པོ་འདྲ་བོ་དེ་ང་ཚོའི་མེས་པོ་གི་རྒྱལ་ཁབ། མེས་པོ་གི་རྒྱལ་ཁབ་ལབ་ན་ང་ཚོའི་ཕ་མེས་ཡང་མེས་ཀྱི་རྒྱལ་ཁབ་དེ་ག་རེ་རེད། བོད་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ལུང་པ་འདི་ལ་ད་མི་ཚེ་འགོ་བཙུགས་པའི་སྐབས་ལ་ང་ཚོ་གནས་སྟངས་འདྲ་བོ་དེ་སྐྱབས་བཅོལ། དབྱིན་ཇིའི་ཚིག་གི་ནང་ལོགས་ལ་ཨ་སའི་ལམ་ལབ་གི་འདུག་ར། དེའི་ཤོག་དེ་ཞུས་ནས་ང་ཚོ་ལུང་པ་འདི་གི་མི་སེར་ཆགས་ཡོད་ར། དེ་བྱེད་དུས་ང་ཚོ་ལུང་པ་འདི་གི་མི་སེར་གྱི་ལོ་རྒྱུས་འདྲ་བོ་དེ་ག་རེ་རེད་ལབ་ན། མགོ་སེར་པོ་རྒྱལ་ཁབ་རང་བཙན་ཡོད་མཁན་དེ་ཚོ་གི་ལོ་རྒྱུས་དང་གཅིག་པ་ཆགས་ཀྱི་ཡོད་མ་རེད། ར། ང་ཚོ་ལུང་པ་འདི་ལ་མི་སེར་གྱི་གནས་སྟངས་རག་ཡ་དེ་སྐྱབས་བཅོལ་གྱི་གནས་སྟངས་ཅིག་གི་ཐོག་ནས་རག་ཡོད་དུས་ཙམ་པ་ལ་ང་ཚོ་གི་ད་མི་ཚེ་གི་ལུང་པ་འདི་གི་མི་ཚེའི་ལོ་རྒྱུས་དེ་སྐྱབས་བཅོལ་བ་ཅིག་གི་མི་ཚེའི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད་མ་རེད། དེ་བྱེད་དུས་ད་ང་རང་ཚོ་ནང་བཞིན་ཁ་པར་ཅིག་སླེབས་དུས་ད་དུ་བ་ཅིག་ད་ང་ཚོ་ནང་བཞིན་བོད་པ་ད་སྐྱབས་བཅོལ་གྱི་མི་སེར། ལུང་པ་གཞན་དག་གི་སྐྱབས་བཅོལ་གྱི་མི་སེར་ཆགས་བསྡད་རྒྱུ། ག་རེ་ལབ་དགོས་རེད། ད་ང་ཚོ་ནང་བཞིན་ར་ཨ་རི་ལ་ཡིན་ན་འདྲ། ཡོ་རོབ་ལ་ཡིན་ན་འདྲ། ད་ཕ་ཁེ་ན་ཌ་ཡིན་ན་འདྲ། ག་བ་ཡིན་ན་ལས་ད་བོད་པ་ལུང་པ་གཞན་དག་གི་མི་སེར་ཆགས་རྒྱུ་དེ་ཚོ་ཚང་མ་ག་རེ་རེད། སྐྱབས་བཅོལ་གྱི་མི་སེར་ཆགས་བསྡད་ཡོད་ར། དེ་བྱེད་དུས་ང་ཚོ་གི་གནས་བབ་འདྲ་བོ་དེ་ང་ཚོའི་རྒྱལ་ཁབ་དེ་རང་བཙན་སླར་གསོ་མ་བྱུང་བར་དུ་ཨ་ནི་ང་ཚོ་ལུང་པ་ག་བ་གི་མི་སེར་ཆགས་པ་ཡིན་ན་ལས་ང་ཚོའི་གནས་སྟངས་འདྲ་བོ་དེ་སྐྱབས་བཅོལ་བ་ཅིག་གི་མི་སེར་གྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་ད་ང་ཚོ་གི་ད་ལྟའི་གནས་སྟངས་དེ་རེད། རང་དབང་ལུང་པ་ལ་ཡོད་མཁན་གྱི་ར། དེ་ང་ཚོའི་ད་ལྟའི་གི་ལོ་རྒྱུས་ཆགས་བསྡད་ཡོད་དེ་རེད། ད་དེ་ལབ་དགོས་ཀྱི་རྒྱུ་མཚན་ག་རེ་བྱས་རེད་ལབ་ན། 1949་ལ་ཨ་ནི་ང་ཚོ་གི་ཁྱིམ་མཚེས་ར། རྒྱ་ནག་གིས་ང་ཚོའི་རྒྱལ་ཁབ་བོད་ལ་ཡ་བཙན་འཛུལ་བྱས་འགོ་བཙུགས་49་ལ་ར། ཨ་ནི་1959་ལ་ཨ་ནི་མེ་མདའ་གིས་རྒྱ་མིའི་མེ་མདའ་དང་ད་དྲག་པོ་བྱས་ནས་ཞེད་སྣང་བསྐུལ་ནས་ཨ་ནི་གྲོས་མཐུན་དོན་ཚན་17་ཟེར་གྱི་བཞག་དགོས་ཐུག་རེད་ལབ་ནས་ཨ་ཕ་སྔོན་མ་ལབ་གི་འདུག་དེ་བཞག་དགོས་ཐུག་ནས་ད་བོད་རང་བཙན་ཤོར་བ་ར། སྔོན་མ་ངས་ཁྱོད་ལ་བོད་རང་བཙན་ཤོར་བའི་དུས་ཚོད་དེ་ག་དུས་རེད་ལབ་དུས་1951ལ་གྲོས་མཐུན་དོན་ཚན་17བཞག་པའི་ཉིན་མོ་དེ་ནི་བོད་རང་བཙན་ཤོར་བའི་ཉིན་མོ་རེད་ཟེར་ལབ་ས། འོ་དེ་འདྲ་བྱས་ནས་བོད་རང་བཙན་ཤོར། དེ་ནས་1959ལ་བོད་ཀྱི་རྒྱལ་ས་ལྷ་ས་དང་ད་བོད་ཀྱི་ས་ཆ་ཡོངས་རྫོགས་དགྲ་བོ་རྒྱ་ནག་གིས་བཙན་བཟུང་བྱས་བྱས་ནས། དེ་ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གཙོས་པའི་གི་ད་བོད་པ་འབུམ་གཅིག་ལྷག་ག་བ་ལ་སྐྱབས་བཅོལ་འགྲོ་རེད། རྒྱ་གར་ལུང་པ་ལ་ར། སྐྱབས་བཅོལ་ལ་སླེབས་བྱས་ནས་ཨ་ནི་བོད་དེ་ཕྱི་ལོགས་དང་ནང་ལོགས་ཡང་མིན་ན་བོད་གཞིས་བྱེས་གཉིས་ལབ་དགོས་ར། ང་ཚོ་བོད་གཞིས་བྱེས་གཉིས་ལབ་དུས་ཙམ་པ་ལ། ད་བོད་ནང་ལོགས་ལ་ལྷག་བསྡད། ད་བོད་པ་མང་ཤོས་དེ་བོད་ནང་ལོགས་ལྷག་བསྡད་ར་རྒྱ་མིའི་འོག་ལ་ར། ཨ་ནི་ང་ཚོ་བོད་པ་ཉུང་ཤས་ཀྱིས་ཨ་ནི་རྒྱ་གར་གཙོས་པའི་གི་ད་རང་དབང་ལུང་པ་ལ་སྐྱབས་བཅོལ་ལ་སླེབས་བསྡད་ར། དེ་འདྲ་བྱས་ནས་བོད་དེ་དུམ་བུ་གཉིས་ཆགས་རེད། དུམ་བུ་གཉིས་ར། བོད་དུམ་བུ་གཉིས་ཆགས་རྒྱུ་དེ་ལ་མིང་ག་རེ་ལབ་དགོས་རེད། བོད་གཞིས་བྱེས་གཉིས། གཞིས་ལབ་ན་སོ་སོའི་ཕ་ཡུལ་ལ་བསྡད་བཞག་རྒྱུ་དེ་ལ་གཞིས་ལབ་དགོས་རེད། བྱེས་ལབ་ན་སོ་སོ་གི་ཕ་ཡུལ་མ་ཡིན་པའི་ལུང་པ་གཞན་དག་དང་རྒྱལ་ཁབ་གཞན་དག་ལ་སླེབས་བསྡད་རྒྱུ་དེ་ལ་བྱེས་ལབ་དགོས་རེད། དེ་བྱས་ནས་ད་བོད་དེ་གཞིས་བྱེས་གཉིས་ཆགས་བྱས་ནས། ད་ང་ཚོ་ཕྱི་ལོགས་ལ་ཡོད་པའི་གི་ཨ་ནི་བོད་པ་དེ་ཚོ་ད་རྒྱལ་ཁབ་20ལྷག་ཙམ་ནང་ལོགས་ལ་ཁ་འཐོར་ནས་སྐྱབས་བཅོལ་བྱས་ནས་བསྡད་ཡོད་རེད། རེད་མ་རེད། ཨ་ནི་ད་ང་ཚོ་ག་རེ་ལབ་དགོས་རེད། ཕྱི་ལོགས་ལ་ཡོད་མཁན་གྱི་བོད་པ་ང་ཚོ་ལ་ད་རང་དབང་ཡོད་ར། ཡིན་ན་ལས་བོད་ནང་ལོགས་ཀྱི་བོད་པ་དེ་ཚོ་ད་དགྲ་བོ་རྒྱ་ནག་གི་བཙན་འཛུལ་དང་བཙན་གནོན་གྱི་འོག་ལ་རང་དབང་མེད་པ་བྱས་ནས་ད་བཙོན་པ་གི་གནས་སྟངས་འདྲ་བོ་ཅིག་བསྡད་ཡོད་རེད་ར། བཙོན་པ་གི་མིང་ལབ་དགོས་ཡོད་མ་རེད་དེ། དངོས་གནས་ཀྱི་བཙོན་པ་རང་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན་ས་ཆ་གཅིག་ནས་གཅིག་འགྲོ་བ་ཡིན་ན་རྒྱ་མི་གི་ཆོག་མཆན་མེད་ན་འགྲོ་བཅུག་གི་ཡོད་མ་རེད་ར། དཔེར་ན་ཆ་བཞག་ན་ང་ཚོ་འདི་ནས་ཕར་སོ་སོའི་སྤུན་ཀྱག་ཐུག་ག་ལ་བཏང་གི་ཡོད་མ་རེད། བོད་ནང་ལོགས་ནས་སྤུན་ཀྱག་དེ་ཚོ་ང་ཚོ་ཚུར་ཐུག་ག་ལ་བཏང་གི་ཡོད་མ་རེད། ད་ག་བ་ལ་ཡིན་ན་ཁོ་ད་རྒྱ་མི་གི་ཆོག་མཆན་མ་ཞུས་ན་བཏང་གི་ཡོད་མ་རེད། ད་དེ་འདྲ་བྱེད་ཀྱི་ནི་བོད་ནང་ལོགས་ཀྱི་གནས་སྟངས་འདྲ་བོ་དེ་རང་དབང་རྩ་བ་ཉིད་ནས་མེད་ཆོག་གི་གནས་སྟངས་ཅིག་ནང་ལོགས་ལ་བསྡད། རྡོག་རྡོག་དེ་བོད་དེ་དུམ་བུ་གཉིས་ཆགས་བྱས་ནས་ད་ལོ་65འཁོར་འགྲོ་གི་རེད་མ་རེད། ད་དེ་ང་ཚོ་གི་ད་ལྟའི་གནས་སྟངས། ད་ལྟའི་གནས་བབ། ང་ཚོ་བོད་པ་གི་སི་ཅུ་ཨེ་ཤན་འདྲ་བོ་དེ་དེ་ཆགས་བསྡད་ཀྱི་རེད་མ་རེད། དེ་འདྲའི་བྱས་བྱས་ནས་ད་རྒྱ་ནག་གིས་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་བྱས་ནས། ད་ལྟ་ང་ཚོའི་རྒྱལ་ཁབ་དེ་ང་ཚོའི་ལག་པ་ལ་ཡོད་མ་རེད། རྒྱ་ནག་གི་བཙན་བཟུང་གི་འོག་ལ་ཚུད་དེ་ཡོད་ར། དེ་བྱས་དུས་ད་ང་ཚོ་ད་ལྟའི་ཆ་ལ་ཨ་ནི་འཐབ་རྩོད་པ་ཅིག་སྐྱབས་བཅོལ་བ་ཅིག་ཆགས་དེ་ཡོད་ར། ད་ང་ཚོ་སྐྱབས་བཅོལ་ལ་ཡོད་མཁན་དེ་ཚོ་ལ་ངས་ལབ་པ་ནང་བཞིན་རང་དབང་ཡོད་རེད། ང་ཚོ་སྐྱིད་པོ་འདུག་སོ་སོ་ནམ་རྒྱུན་བོད་སྐོར་ལ་བསམ་བློ་ཞེ་དྲག་མ་བཏང་ན་སོ་སོའི་ད་ལྟའི་མི་ཚེ་གཅིག་པོ་བསམ་བློ་གཏོང་ན་སྐྱིད་པོ་ཡོད་ར། རེད་མ་རེད། ཡིན་ན་ལས་བོད་ནང་ལོགས་ཀྱི་གནས་སྟངས་ལ་ཕར་བསམ་བློ་གཏོང་ན་ཨ་ནི་ང་ཚོ་སེམས་པ་སྐྱོ་ཡག་གི་གནས་སྟངས་ཅིག་ཡོད་པ་དེ། ད་དཔེར་ན་ཉེ་བའི་ཆར་ལ་ང་ཚོ་བོད་ནང་ལོགས་ལ་ཁམས་སྡེ་དགེ་ལབ་ཡག་གི་ས་ཆ་དེ་ལ་ད་བོད་པ་དེ་ཚོ་གི་སོ་སོ་གི་བསྡད་ས་གི་ས་ཆ་ནས་རྒྱ་མི་ཕུད་ར། ཨ་ནི་དགོན་པ་དེ་ཚོ་གཏོར་ཡག་གི་ད་བཀའ་བཏང་ནས་ར། རྒྱ་མི་ཆུ་མཛོད་རྒྱག་ཡག་གི་ཆེད་དུ་སྡེ་དགེ་ལ་ད་དགོན་པ་དཔེ་མང་པོ་གཏོར་ཡག་གྲོང་པ་མང་པོ་ཞེ་པོ་ཅིག་ས་ཆ་གཞན་དག་ལ་སྤོ་དགོས་ཡག་གི་གནས་སྟངས་ཆགས་དུས། ཨ་ནི་ལུང་པ་དེ་གི་མི་དང་སྐུ་ཞབས་དེ་ཚོ་གིས་རྒྱ་མིའི་ལས་བྱེད་ཀྱི་མདུན་ལ་པུས་མོ་བཙུགས་ངུ་མཐེ་བོང་སློང་བྱེད་ཀྱི་འདུག་ཨ། ད་དེ་འདྲ་གི་གནས་སྟངས་སྐྱོ་བོ་ཅིག་ང་ཚོ་གི་བརྙན་གྱི་ནང་ལོགས་ལ་ཁ་སང་དེ་རིང་ལྟ་ཡོད་ར། ང་ཚོ་མང་པོ་ཅིག་རེད་མ་རེད། འོ་དེའི་གནས་སྟངས་འདྲ་བོ་དེ་ད་བོད་ནང་གི་གནས་སྟངས་ཆགས་བསྡད་ཡོད་ར། དེ་བརྙན་དེ་ཚོ་ལྟ་དུས་ཙམ་པ་ལ་ད་ང་ཚོ་སེམས་པ་ན་ཡག་སེམས་པ་སྐྱོ་ཡག་རྒྱ་མི་ལ་ཁོང་ཁྲོ་ལངས་ཡག་གི་གནས་སྟངས་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་ར། རེད་མ་རེད། ང་ཚོ་དེ་ཚོ་གཅིག་གི་བོད་ནང་ལོགས་ལ་ཕར་བསམ་བློ་མ་གཏོང་ཅིག་སོ་སོ་གཅིག་པུའི་གནས་སྟངས་ལ་བསམ་བློ་གཏོང་ན། ཨ་ནི་ང་ཚོ་སྐྱིད་པོ་ཡོད་རེད། རེད་མ་རེད། ཡིན་ན་ལས་ང་ཚོ་བོད་ནང་ལོགས་ཀྱི་གནས་སྟངས་དེ་ང་ཚོ་བསམ་བློ་གཏོང་དགོས་ཡ་དེ་ག་རེ་ཆགས་བསྡད་རེད། གལ་ཆེན་པོ། གལ་ཆེན་པོ་ང་ཚོའི་ལས་འགན་ཆགས་བསྡད་ར། ག་རེ་བྱས་ལབ་ན་ང་ཚོ་ཡང་བོད་པ་ར། རེད་མ་རེད། བོད་ལབ་ཡ་དེ་ང་ཚོ་ཚང་མ་གི་ལུང་པ་ཅིག་ང་ཚོའི་རྒྱལ་ཁབ་ར། དེ་འདྲའི་བྱེད་དུས་ད་ད་ལྟའི་གི་ང་ཚོའི་གནས་སྟངས་འདྲ་བོ་དེ་རྡོག་རྡོག་དེ་ག་རེ་ལབ་ན། ང་ཚོའི་རྒྱལ་ཁབ་དེ་དགྲ་བོ་རྒྱ་ནག་གི་བཙན་འཛུལ་འོག་ལ་ཚུད་ར། ཨ་ནི་ང་ཚོ་གི་རྒྱལ་ཁབ་དེ་དགྲ་ཡི་ལག་པ་ལ་ཤོར་བྱས་ནས་ང་ཚོ་ད་ལྟ་མིའི་ལུང་པ་ལ་སྐྱབས་བཅོལ་གྱར། བོད་པ་ཁ་ཤས་ཀྱིས་སྐྱབས་བཅོལ་གྱར། བོད་པ་མང་ཤོས་དེ་རྒྱ་ཡི་བཙན་འཛུལ་བཙན་གནོན་འོག་ལ་ཚུད་དེ་ཡོད་རེད། ཡིན་ན་ལས་སྔོན་མ་ང་ཚོ་ལ་རང་དབང་རང་བཙན་ཡོད་མྱོང་བ་རེད། ང་ཚོ་ལ་རྒྱལ་ཁབ་ཡང་ཡོད་མྱོང་བ་རེད། ཡོད་རེད། སྔོན་མ་ཡིན་ན་ར། ང་ཚོ་གི་སྤོ་བོ་རྨོ་མོ་གི་དུས་ཚོད་ལ་ར། ང་ཚོ་གི་ཨ་ཕ་ཨ་མ་དང་སྤོ་བོ་རྨོ་མོ་གི་དུས་ཚོད་ལ་ང་ཚོ་ལ་རྒྱལ་ཁབ་རང་བཙན་ཡོད་ར། ཨ་ནི་ང་ཚོ་གི་ཨ་ཕ་དང་ད་ཁོང་ཚོ་གི་ད་མི་ཚེ་གི་སྐབས་ལ་ཨ་ནི་ང་ཚོ་གི་རང་བཙན་དེ་ཤོར་བྱས་ནས་ད། ལབ་གི་འདུག་ང་ཚོ་གི་སྤོ་བོ་ཨ་ཕ་ཨ་ཁུ་ཨ་ཞང་མང་པོ་ཞིག་རྒྱ་མིས་བསད་རེད་ལབ་གི་འདུག་ད་དེ་ནང་བཞིན་བོད་པ་མི་ཚང་མང་པོ་ལ་བྱུང་ཡོད་ར། དེ་བྱེད་དུས་ད་བོད་དེ་སྔོན་མ་རྒྱལ་ཁབ་རང་བཙན་གྱི་རྒྱལ་ཁབ་ཅིག་རེད་ར། དེ་འདྲའི་ཡིན་པའི་ཆ་ནས་མགོ་སེར་པོ་ཅིག་གིས་མི་རིགས་གཞན་དག་ཅིག་གིས་བོད་ལབ་ཡ་དེ་ག་རེ་རེད་ལབ་ན། བོད་ལབ་ཡ་དེ་རྒྱལ་ཁབ་ཅིག་རེད་ལབ་དགོས་ཀྱི་རེད། ཧ་གོ་སོང་། འོ་དེ་ལབ་དགོས་རེད། དེ་འདྲའི་བྱེད་དུས་བོད་ཀྱི་དོན་དག་དང་བོད་ཀྱི་ངོ་བོ་འདྲ་བོ་དེ་རྒྱལ་ཁབ་ཅིག་རེད། དེ་རེད་ད། དེ་རེད། ཨ་ནི་བོད་དེ་རྒྱལ་ཁབ་ཅིག་ཡིན་པ་མ་ཟད་རྒྱལ་ཁབ་དེ་ང་ཚོ་བོད་པ་ཚོ་གི་ང་ཚོ་བོད་མི་རིགས་ཀྱི་རྒྱལ་ཁབ་རེད། ད་དེ་ལ་ག་རེ་ལབ་རེད་ཟེར་ན་བོད་པ་ང་ཚོའི་མེས་རྒྱལ་ལབ་དགོས་རེད། མེས་རྒྱལ་ལབ་དུས་ ཙམ་པ་ལ་ག་རེ་ལབ་ཟེར། ང་ཚོའི་ཕ་མེས་ཡང་མེས་ཀྱི་རྒྱལ་ཁབ་དེ་ལ་ག་རེ་ལབ་དགོས་རེད། མེས་རྒྱལ། མེས་རྒྱལ། མེས་པོ་གི་རྒྱལ་ཁབ་ཡིན་པའི་རྒྱུ་མཚན་མེས་རྒྱལ་ལབ་དགོས་རེད་ད་ཧོ་ཟེར། འོ་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་མེས་རྒྱལ་དེ་བོད་རེད། ང་ཚོ་གི་རྒྱལ་ཁབ་དང་པོ་དེ་བོད་རེད། བོད་དེ་སྔོན་མ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་རེད། ཡིན་ན་ལས་རྒྱ་ནག་གིས་འཛམ་བུ་གླིང་གི་ཐོག་ལ་བོད་པའི་ལོ་རྒྱུས་དེ་རྫུན་མ་བཟོས་བྱས་ནས་ག་རེ་ལབ་དགོས་རེད། བོད་དེ་ཨ་ནི་ས་ཁུལ་བྱེ་བྲག་པ་ཅིག་བྱེ་བྲག་པ་ཅིག་མངའ་སྡེ་གི་བཟོ་འདྲ་བོ་ཅིག་ར། དཔེར་ན་ཆ་བཞག་ན་ནིའུ་ཡོག་དེ་ཨ་རི་གི་ས་ཆ་ཅིག་ར། ནིའུ་ཡོག་ཁོ་རང་རྒྱལ་ཁབ་ཅིག་མ་རེད་ར། ནིའུ་ཡོག་གི་རྒྱལ་ཁབ་དེ་ག་ལབ་དགོས། ནིའུ་ཡོག་དེ་རྒྱལ་ཁབ་ག་རེའི་ཁོངས་གཏོགས་རེད་ལབ་ན། ཨ་རི། ཨ་རིའི་ཁོངས་གཏོགས་རེད། དེ་ནང་བཞིན་རྒྱ་མི་གིས་སྐྱག་རྫུན་བཤད་བྱས་ནས་བོད་དེ་རྒྱ་མིའི་ཁོངས་གཏོགས་ཡིན་ཟེར་ལབ་དགོས་རེད། དངོས་ཡོད་གནས་ཚུལ་བྱས་ན་དེ་མ་རེད། བོད་དེ་ག་རེ་རེད། རྒྱལ་ཁབ་ཅིག་རེད། བོད་དེ་མངའ་སྡེ་ཅིག་མ་རེད། འོ་དེ་རེད་ད། མངའ་སྡེ་ལབ་དུས་སི་ཊེཊ་ལབ་ད། འོ་དེ་རེད་ད། འོ་དེ་བྱེད་དུས་ཨ་ནི་རྒྱ་ནག་གིས་བོད་དེ་རྒྱ་མིའི་ཆ་ཤས་ཡིན་པ། ཨ་ནི་བོད་དེ་ས་ཁུལ་བྱེ་བྲག་པ་ཅིག་ཡིན་པ། ད་དེ་འདྲ་གི་འཁྱོག་བརྗོད་ཀྱི་དེབ་མང་པོ་བྲིས། དེ་འདྲ་གི་སྐྱག་རྫུན་སྐད་ཆ་མང་པོ་བཤད་ནས་འཛམ་བུ་གླིང་ལ་ར། ལོ་རྒྱུས་རྫུན་མ་མང་པོ་བཀྲམ་ཡོད་ར། དེ་ལོ་མང་པོ་ལ་བཀྲམ་ཡོད་ར། ཨ་ནི་ང་ཚོ་བོད་པ་གིས་སྔོན་མ་སྔོན་མ་དུ་བ་བོད་པའི་ལོ་རྒྱུས་ལ་དོ་སྣང་ཞེ་དྲག་མ་བྱེད། ལྷག་པར་དུ་དབྱིན་ཇིའི་སྐད་ཡིག་དང་ཕྱི་རྒྱལ་གྱི་སྐད་ཡིག་གི་ཐོག་ལ་བོད་དེ་རང་བཙན་ཡིན་པའི་གི་ལོ་རྒྱུས་ངོ་མ་བྲི་མ་ཐུབ་པའི་རྒྱུ་མཚན་གྱིས། ཨ་ནི་འཛམ་བུ་གླིང་གི་མི་མང་པོ་ལ་ཨ་ནི་ད་ལྟ་སྐད་ཆ་དྲིས་པ་ཡིན་ན་ཁོང་ཚོ་གི་བསམ་བློ་ནང་ལོགས་ལ་ཡང་ག་རེ་བསམ་གྱི་ཡོད་རེད་ཟེར་ན། འོ་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་གི་དེ་འདྲ་གི་བསམ་བློ་དང་ངོས་འཛིན་བྱེད་དེ་ནི་ཕྱི་རྒྱལ་མང་པོ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ཁྱེད་རང་ཚོ་གི་ག་རེ་དགོས་ཀྱི་རེད། ཁྱེད་རང་ཚོ་ལ་ད་ལྟ་སྐད་ཡིག་ཕྱི་རྒྱལ་སྐད་ཡིག་ཡག་པོ་ཤེས་དགོས་ར། དབྱིན་ཇི་སྐད་ཡིག་དང་ར་དེ་ཚོ། དེ་བྱེད་དུས་ད་ལྟ་བོད་པའི་ལོ་རྒྱུས་སྐོར་ལ་ཡག་པོ་སྦྱང་ར། ཨ་ནི་ཁྱེད་ཚོ་གི་མ་འོངས་པ་ག་རེ་བྱེད་དགོས་ལབ་ན། བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་འཛམ་བུ་གླིང་ལ་ཨ་ནི་དབྱིན་ཇི་སྐད་ཡིག་གི་ཐོག་ནས་ངོ་སྤྲོད་བྱེད་དགོས་ཀྱི་རེད། དེབ་འབྲི་དགོས་ཀྱི་རེད། འོ་དེ་རེད་ད། དེ་འདྲ་གི་རྒྱུ་མཚན་གྱིས་རྡོག་རྡོག་དེ་ཨ་ཕ་གིས་ག་རེ་ངོ་སྤྲོད་བྱེད་ཀྱི་རེད་ཟེར་ན། ཨ་ནི་བོད་དེ་རྒྱལ་ཁབ་ཅིག་ཡིན་པ། བོད་དེ་ས་ཁུལ་བྱེ་བྲག་པ་ཅིག་མ་ཡིན་པ། བོད་དེ་རྒྱ་མིའི་ཆ་ཤས་མ་ཡིན་པ་ར། འོ་དེ་བྱེད་དུས་བོད་དེ་ཨ་ནི་རྒྱལ་ཁབ་ཅིག་རེད་ཟེར་ལབ་དགོས་ཀྱི་རེད། ད་རྡོག་རྡོག་དེ་བོད་དེ་རྒྱལ་ཁབ་ཅིག་ཡིན་པ་ངོས་འཛིན་བྱེད་མ་ཐུབ་ན་བོད་དེ་ངོས་འཛིན་བྱེད་ཡོད་མ་རེད་ད། བོད་དེ་རྒྱལ་ཁབ་ཅིག་ཡིན་པ་ངོ་མ་ཤེས་ན། ཨ་ནི་བོད་དེ་ངོ་ཤེས་ཡོད་མ་རེད། ད་དེ་བྱེད་དུས་ཁྱོད་རང་ལ་དཔེར་ན་ཆ་བཞག་ན་མི་གཅིག་གིས་བོད་དེ་བོད་ལབ་ཡ་དེ་ག་རེ་རེད་ལབ་ཡིན་ན་ད་ག་རེ་ལབ་ས་རེད། དང་པོ་དེ་བོད་རྒྱལ་ཁབ་ཅིག་རེད་ལབ་ས་རེད། དང་པོ་དེ་བོད་དེ་རྒྱལ་ཁབ་ཅིག་རེད། འོ་དེ་ངོ་སྤྲོད་བྱེད་དགོས་པ་རེད། དེ་རེད་ད། ཨ་ནི་དང་པོ་དེ་བོད་དེ་རྒྱལ་ཁབ་ཅིག་རེད་ལབ་ཚར་བའི་རྗེས་ལ། དེ་ངོས་འཛིན་དེ་བྱུང་ཚར་བའི་རྗེས་ལ་ཨ་ནི་དེ་དང་འབྲེལ་བ་ཡོད་རྒྱུ་དེའི་ཁྱད་ཆོས་ཀྱི་ནང་ལོགས་ལ་ཨ་ནི་བོད་པའི་རིག་གཞུང་། བོད་པའི་སྐད་ཡིག་བོད་པའི་མི་རིགས། བོད་པའི་རྒྱལ་ས་ར། ད་དེ་བྱས་ནས་བོད་དང་འབྲེལ་བ་ཡོད་རྒྱུ་ཨ་ནི་ད་མང་པོ་ཅིག་ངོ་སྤྲོད་བྱེད་ཡ་ཡོད་ར། དེ་བྱེད་དུས་ཙམ་པ་ལ་ཨ་ནི་དང་པོ་དེ་བོད་དེ་རྒྱལ་ཁབ་ཅིག་ཡིན་པ་དེ་ངོ་སྤྲོད་བྱེད་དགོས་རེད། བོད་དེ་རྒྱལ་ཁབ་ཅིག་ཡིན་པ་དེ་ཡང་རྒྱལ་ཁབ་གསར་བ་ཅིག་མ་རེད། ཧ་གོ་སོང་། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་ཁབ་གསར་བ་མང་པོ་ཡོད་ར། དཔེར་ན་ལོ་100ཡི་ནང་ལོགས་ལ་རྒྱལ་ཁབ་གསར་བ་མང་པོ་ཆགས་རྒྱུ་དེ་འདྲ་ཡོད་ར། ཡིན་ན་ལས་བོད་ལ་དེ་དཔེ་ལོ་རྒྱུས་རྙིང་པ་ཡོད་རྒྱུ། རྒྱལ་ཁབ་རྙིང་པ་ཅིག་དེ་ཡང་རིག་གཞུང་། ཁ་སང་ང་ཚོ་གི་དཔལ་ཡོན་ལབ་ཡ་ཅིག་ངོ་སྤྲོད་བྱས་སོང་། སི་ཝི་ལའི་ཛེ་ཤོན་ལབ་ཡ་ཅིག་ར། ཁལ་ཆར་ར། ད་དེ་འདྲ་གི་དཔལ་ཡོན་དང་རིག་གཞུང་དཔེ་རྙིང་པ་ཡོད་རྒྱུ་གི་ད་རྒྱལ་ཁབ་ཅིག་རེད་ལབ་དགོས། རྒྱལ་ཁབ་ཅིག་རེད་ལབ་དགོས། ད་དེ་ཡིན་པའི་གི་དཔང་རྟགས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན་ར། ཨ་ཕ་ང་ཚོ་གི་ཕ་ཡུལ་ད་ནག་ཆུ་ལབ་ཡ་གི་ས་ཆ་ར། ནག་ཆུ་གི་མངའ་སྡེ་དེའི་ནང་ལོགས་ནས་ད་ལོ་ཁ་ཤས་ཅིག་གི་གོང་ལ་ཨ་ནི་རྡོ་ཆས་རྙིང་པ་གི་སྐབས་ཀྱི་ཅ་ལག་མང་པོ་རག་ཡོད་རེད། རྡོ་ཆས་རྙིང་པ་ལབ་ན་ད་དཔེར་ན་འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ད་ལྟའི་དུས་ཚོད་ལ་ལྕགས་ཀྱི་ཅ་ལག་མང་པོ་བེད་སྤྱོད་གཏོང་དགོས་ར། སྔོན་མ་སྔོན་མ་དང་པོ་ནས་ལྕགས་ལབ་ཡ་དེ་བེད་སྤྱོད་གཏོང་ཤེས་ཀྱི་ཡོད་མ་རེད། སྔོན་མ་སྔོན་མ་ད་རྡོ་ཡི་ལག་ཆ་བེད་སྤྱོད་གཏོང་དགོས་ར། རྡོ་ཡི་དཔེར་ན་ད་ཐོ་བ་གི་བཟོ་འདྲ་བོ། སྟ་རེ་གི་བཟོ་འདྲ་བོ། ད་ཅིག་ལྕགས་དགོས་ཀྱི་ཡོད་ན་གཏུབ་དགོས་ཀྱི་ཡོད་ན་ག་རེ་དགོས་ཀྱི་ཡོད་ན་རྡོ་ཡི་ཅ་ལག་གིས་བྱེད་དགོས་ར་སྔོན་མ་ད། དེ་བྱེད་དུས་དེའི་དུས་ཚོད་དེ་ལ་རྡོ་ཆས་ཀྱི་དུས་ཚོད་ལབ་དགོས་ར། ད་དེའི་རྡོ་ཆས་ཀྱི་དུས་ཚོད་ལ་དེ་ལ་རྡོ་ཆས་རྙིང་པ་གསར་བ་མང་པོ་བཤད་ཡོད་རེད། ད་དེ་ཚོ་མགོ་ན་ཡང་མགོ་ན་རོགས་ཡང་ར། དེ་རྡོག་རྡོག་དེ་དེ་འདྲ་གི་རྡོ་ཆས་རྙིང་པ་གི་དུས་ཚོད་ལ། ད་རྡོ་ཆས་རྙིང་པ་ལ་རྡོ་ཆས་རྙིང་པ་གི་དུས་ཚོད་ལབ་ན་སྤྱི་ལོ་སྔོན་གྱི་ལོ་7,000གི་ད་ལོ་རྒྱུས་ཡོད་ལབ་དགོས་རེད། ད་རྡོ་ཆས་རྙིང་པ་གི་ལོ་རྒྱུས་དེ་ལ་ར། འོ་དེའི་སྐབས་ཀྱི་ད་ང་ཚོ་གི་ཕ་ཡུལ་ནག་ཆུ་གི་ས་ཁུལ་ནས་དེ་འདྲ་གི་རྡོ་ཆས་རྙིང་པ་སྐབས་ཀྱི་ཅ་ལག་མང་པོ་རག་རེད། ཅ་ལག་དེ་ཚོ་ད་སྔོན་མ་གི་ཅ་ལག་རྙིང་པ་བརྟག་དཔྱད་བྱེད་མཁན་དེ་ཚོ་གི་ཅ་ལག་བརྟག་དཔྱད་བྱེད་མཁན་དེ་ཚོ་གི་བརྟག་དཔྱད་བྱེད་དུས་ཙམ་པ་ལ་ཨ་ནི་དེ་ཚོ་ལ་ལོ་3,000གི་ལོ་3,000ལྷག་3,000ནས་4,000བར་གི་ལོ་རྒྱུས་ཡོད། ལོ་30000་ནས་40000་བར་ལབ་ན་ག་ཚད་རེད། ད་དཔེ་མང་པོ་ར། 3000་ནས་40་བར་ར། ད་དེ་ག་ས་གི་ལོ་རྒྱུས་ཡོད་རེད་ལབ་རེད། དེ་ལབ་དུས་ཙམ་པ་ལ་བོད་པ་གི་རིག་གཞུང་དེ་ད་ཡར་དེད་ནས་འགྲོ་བ་ན་དཔེ་དེ་ལོ་3000་4། ད་དུང་ཅ་ལག་ཁ་ཤས་ལ་ལོ་འབུམ་གི་ལོ་རྒྱུས་ཡོད་རྒྱུ་དེ་ནི་ཅ་ལག་དེ་ནི་མཐོང་ཡོད་རེད་ད་ར། དེ་བྱེད་དུས་ཙམ་པ་ལ་བོད་པའི་ད་པར་ཡོང་འདྲ་བོ། བོད་པའི་ཁལ་ཆར། བོད་པའི་གི་སི་ཝི་ལའི་ཛེ་ཤོན་དེ་ལ་དེ་འདྲ་གི་ལོ་རྒྱུས་རིང་པོ་ཡོད་རེད། ལོ་རྒྱུས་རྙིང་པ། དེ་བྱེད་དུས་བོད་དེ་ཨ་ནི་དེ་འདྲ་གི་ལོ་རྒྱུས་རྙིང་པ་ཡིན་རྒྱུ་གི་རྒྱལ་ཁབ་ཅིག་རེད་ཟེར་ལབ་དགོས། ད་ང་ཚོ་གི་རེད་མ་རེད། དེ་ང་ཚོ་གི་སྤོབས་པ་བྱས་རེད་དོ། ད་སྤྱིར་བཏང་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་ཁབ་རྙིང་པ། ང་ཚོ་གི་རིག་གཞུང་པར་ཡོང་བཤད་དུས་ཙམ་པ་ལ་ཁལ་ཆར་དང་སི་ཝི་ལའི་ཛེ་ཤོན་བཤད་དུས་རྒྱལ་ཁབ་རྙིང་ཤོས་ག་རེ་ག་རེ་བཞག་དགོས་རེད་ཟེར་ན། གྷི་རིས་ལབ་ཡ་དེ་ཚོ་བཞག་དགོས་ར། གྷི་རིས་བྱས། སོ་མ་རི་ཡན་བྱས། དེ་ནི་ག་རེ་ག་རེ་ཡོད་རེད། དཔེར་ན་མེ་སོ་པོ་ཏ་མི་ཡ་དེ་ཚོ་ར། ད་སྔོན་མ་གི་རྒྱལ་ཁབ། དེ་ནི་ང་ཚོ་ཨེ་ཤི་ཡའི་ནང་ལོགས་ལ་བསམ་བློ་གཏོང་ཡ་ན་རྒྱ་གར་དང་རྒྱ་ནག་དེ་ཚོ་ད་རྒྱལ་ཁབ་རྙིང་ཤོས་གྲས་བཞག་དགོས་ར། ད་རྒྱ་གར་དང་རྒྱ་ནག་དེ་ཚོ་གི་ཁོ་རང་ཚོ་གི་རིག་གཞུང་བརྗོད་ར། པར་ཡོང་བརྗོད་ར། ཁལ་ཆར་དང་སི་ཝི་ལའི་ཛེ་ཤོན་དེ་ཚོ་ལ་ལོ་5000་ཡས་མས་ཀྱི་ལོ་རྒྱུས་བཤད་དགོས་ར། ང་ཚོ་བོད་པ་གི་ལོ་རྒྱུས་ད་པར་ཡོང་གི་ལོ་རྒྱུས་དེ་ཚོ་ལ་ད་ལྟ་ནག་ཆུ་ནས་མཐོང་རྒྱུ་གི་རྡོ་ཡི་ཅ་ལག་དེ་ཚོ་ལ་ལོ་30000་4་གི་ལོ་རྒྱུས་འདུག་ཨ། ད་དེ་མ་ཡིན་པའི་ད་ཅ་ལག་དཔེ་ད་ཕོན་ཆེ་ཅ་ལག་གནའ་རྫས་མང་པོ་ཅིག་ནི་ག་རེ་ར་སྤྲོད་བྱེད་ཀྱི་རེད་ཟེར་ན། ཉུང་ཤོས་ལ་ཡང་བོད་པ་གི་རིག་གཞུང་དང་པར་ཡོང་དེ་ལ་ལོ་5000་གི་ལོ་རྒྱུས་ཡོད་པ་ད་ར་སྤྲོད་བྱེད་ཀྱི་རེད་ར། དེ་བྱེད་དུས་ཙམ་པ་ལ་ད་རྒྱ་དཀར་ནག་དང་རྒྱ་ནག་དང་རྒྱ་གར་དང་བསྡུར་བ་ཡིན་ན་ང་ཚོ་གི་རིག་གཞུང་དེ་གསར་པ་མ་ཡིན་པ། རྙིང་པ་ཡིན་པ་ར། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་རྒྱལ་ཁབ་དེ་རིག་གཞུང་རྙིང་པ་ཡོད་རྒྱུ་གི་རྒྱལ་ཁབ་རྙིང་པ་ཅིག་རེད། ད་དེ་རེད། ཨ་ནི་ང་ཚོ་རྒྱལ་ཁབ་རྙིང་པ་ཅིག་ཡིན་པ་མ་ཟད་ང་ཚོ་ག་རེ་ལབ་ན། དུས་རབས་བདུན་པ་དང་བདུན་པ་བརྒྱད་པ་དགུ་པ་དེའི་གཡས་གཡོན་ལ་ཨ་ནི་བོད་དེ་འཛམ་བུ་གླིང་གི་ནང་ལོགས་ནས་ཨེ་ཤི་ཡ་གི་ནང་ལོགས་ནས་ར། དབུས་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་གི་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་དེ་སུ་རེད་ལབ་ན་བོད་ཆགས་བསྡད་ཡོད་རེད། དེ་དུས་ད་དེ་ཆགས་ཡོད་པ་དེ་ག་རེ་བྱས་ནས་ང་ཚོས་ར་སྤྲོད་བྱེད་ཀྱི་རེད་ཟེར་ན། རྒྱ་ནག་ཁོ་རང་གི་སྔོན་མ་གི་རྒྱལ་པོ་ད་སྐད་གྲགས་ཆེ་ཤོས་བོད་ཀྱི་སྲོང་བཙན་སྒམ་པོ་གི་སྐབས་ཀྱི་དཔེར་ན་རྒྱ་ནག་གི་རྒྱལ་པོ་དེ་ལ་ཐང་གོང་མ་ལབ་དགོས་ར། དཔེར་ན་བོད་ཀྱི་ད་རྒྱལ་པོ་སྐད་གྲགས་ཆེ་ཤོས་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་དེ་ཚོ་ར། རེད་མ་རེད། ངེད་གཉིས་སྔོན་མ་ད་ཤེས་ར། ད་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་ཀྱི་ད་རྒྱ་ནག་གི་རྒྱལ་པོ་དེ་ལ་ཐང་རྒྱལ་པོ་ལབ་དགོས་ར། ཐང་གི་རྒྱལ་རབས་ལབ་དགོས་ར། ཐང་གི་རྒྱལ་རབས་དེ་རྒྱ་ནག་གི་རྒྱལ་རབས་ནང་ད་རྒྱལ་རབས་སྐད་གྲགས་ཆེ་ཤོས་ཅིག་རེད་ར། ཨ་ནི་དེ་བྱེད་དུས་ཙམ་པ་ལ་རྒྱ་ནག་ཁོ་རང་གི་རྒྱལ་པོ་དེ་ལ་གོང་མ་ལབ་དགོས་ར། གོང་མ། ད་རྒྱ་ནག་གི་གོང་མ། རྒྱ་ནག་གི་རྒྱལ་པོ་ནི་གོང་མ་སྐད་གྲགས་ཆེ་ཤོས་དེ་ཐང་གི་གོང་མ་རེད་ཟེར་ར། ཐང་ཁོ་རང་གི་སྐབས་དེ་དུས་དངོས་དུས་ཚོད་ད་ག་རང་བྲིས་བཞག་རྒྱུ་གི་ཐང་གི་ཡིག་ཆ་གི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ལབ་ན། ཨ་ནི་ད་བོད་དང་ད་འགྲན་ཟླ་ཆོག་པའི་གི་རྒྱལ་ཁབ་ཅིག་དུས་ཚོད་དེ་ལ་ད་མ་བྱུང་བ་རེད་ལབ་གསལ་པོ་བྲིས་ཡོད་རེད། ཐང་ཁོ་རང་གི་ཡིག་ཆ་ནང་ལོགས་ལ་ར། དེ་བྱེད་དུས་ཙམ་པ་ལ་སྲོང་བཙན་སྒམ་པོའི་སྐབས་དང་ལྷག་པར་དུ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་འདྲ་བོ་ཆ་བཞག་པ་ཡིན་ན། ད་བོད་ཀྱི་རྦད་དེ་རྒྱ་ནག་གི་རྒྱལ་ས་ཁྲང་ཨན་ལབ་དེ། སྐབས་དེ་དུས་རྒྱ་ནག་རྒྱལ་ས་ཁྲང་ཨན་ལབ་དེ་ར། དེ་བར་དུ་དབང་སྒྱུར་བྱས་ར། བོད་ཀྱི་དམག་བརྒྱབ་ར། དེ་ནས་རྒྱ་ནག་གི་རྒྱལ་པོ་ཡིན་ཆོག་བྲོས་དགོས་ཡ་བཟོས། བོད་པ་གི་རྒྱ་ནག་གི་རྒྱལ་པོ་གསར་པ་བསྐོས་ཡ་དེ་འདྲའི་གནས་སྟངས་བྱུང་ཡོད་རེད་ར། དེ་ནས་ད་ལྟ་ང་ཚོ་ཨིསྟ་ཏུར་ཀི་སི་ཐན་ལ་ལུང་པ་ཞིག་འདུག་ཨ། ཤར་ཏུར་ཀི་སི་ཐན། དེ་གི་ལུང་པ་དེ་ནང་ལོགས་ལ་ད་ལྟ་ཕྱི་ཚོ་ལ་རྒྱལ་རབས་ལབ་དུས་སི་ལིག་རོ་ཌི་ལབ་ཅི་ལབ་སེ། རྒན་ལགས་དེ་ཚོ་ལབ་སོང་ཨང་། སི་ལིག་རོ་ཌི་ལབ་དེ་ག་རེ་ལབ་ན། དུས་ཚོད་དེ་ལ་ཡོ་རོབ་དང་ཨེ་ཤེ་ཡ་གི་ད་ཚོང་རྒྱག་ས་གི་ལམ་ཁ་ཆེ་ཤོས་དེ་རེད་ད། དཔེ་ཆ་བཞག་ན་ད་རྒྱ་དཀར་ནག་ནས་ཨེ་ཤེ་ཡ་གི་ལུང་པ་ནས་ད་ནུབ་ཀྱི་ད་ཡུལ་རོམ་བར་དུ། ཨི་ཊ་ལི་གི་རོམ་བར་དུ་ད་ཚོང་གི་ལམ་ཁ་ཡོད་ན་མེད་ན་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད། སི་ལིག་རོ་ཌི་ཆགས་བསྡད་ཀྱི་ཡོད་རེད། དེའི་སི་ལིག་རོ་ཌི་གི་ས་ཆ་ཡོད་ས་དེ་ཨིསྟ་ཏུར་ཀི་སི་ཐན། ཤར་ཏུར་ཀི་སི་ཐན་ཆགས་བསྡད་ཡོད་རེད། དེའི་ས་ཆ་དེ་འདྲ་བོ་ཆ་བཞག་ན་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་བཟུང་སྟེ་བོད་ལོ་100་ལྷག་ཙམ་ལ་བོད་པ་དབང་སྒྱུར་བྱས་པ་རེད། བོད་པའི་དམག་གིས་བོད་པ་གི་གཞུང་བཙུགས། བོད་པ་གིས་དབང་སྒྱུར་བྱས་ད། དངོས་གནས་རེད་ད། དེ་དངོས་ཡོད་གནས་ཚུལ་རེད་ད། ད་དེ་བྱས་པའི་གི་དཔང་རྟགས་དེ་ག་རེ་ཡོད་རེད་ཟེར་ན་ར། ཡིག་ཆ་རྙིང་པ་མང་པོ་ཞེ་པོ་མཐོང་ཡོད་རེད། ད་ང་ཚོ་དེ་ཨ་ཕ་ལ་དེ་བ་ལ་དེ་དེབ་མཐུག་པོ་ཅིག་འདུག་དེབ་གསལ་པོ་ཅིག་ཡོད་རེད། བོད་བཙན་པོའི་རྒྱལ་རབས་ལབ་ཡ་ཅིག་འདུག་དེའི་ནང་ལོགས་ཀྱི་ཡིག་ཆ་དེ་ཚང་མ་ད་ལྟ་དེ་སི་ལིག་རོ་ཌི་གི་དང་ཐག་ཉེ་ས་གི་ཏུན་ཧོང་ལབ་ཡ་གི་བྲག་ཕུག་ཅིག་གི་ནང་ལོགས་ནས་ད་བོད་པ་གི་ཡིག་ཆ་རྙིང་པ་ཅ་ལག་རྙིང་པ་མང་པོ་ཞེ་པོ་རག་ཡོད་རེད། དེའི་ཅ་ལག་རྙིང་པ་དེ་ཚོ་ད་ལྟ་དབྱིན་ཇི་གི་ལུང་པ་འདུག་ཨ། ཨིང་ལན་བྱས། ཨ་ནི་ཧྥ་རན་སི་བྱས་ར། ད་ལྟ་འཇར་པན་བྱས། རྒྱལ་ཁབ་མང་པོ་ཅིག་གི་ད་གཞུང་གི་དཔེ་མཛོད་ལ་ཡོད་དེ་ཡིག་ཆ་དེ་ཚོ་ག་རེ་བྱས་ལ་ཁོང་ཚོ་གི་བདག་པོ་རྒྱབ་ཁྱེར་རེད་ངོ་མ། ད་ཁ་ཤས་རྒྱ་ནག་ལ་ཡོད་ར། དེ་བྱས་ནས་ད་ དེ་དུས་ད་བོད་ཀྱི་གང་ལྟར་དེའི་ས་ཆ་ཡོ་རོབ་དང་ཨེ་ཤེ་ཡ་བར་གྱི་ཚོང་གི་ལམ་ཁ་ཆེ་ཤོས་དེ་ད་བོད་ཀྱིས་དབང་སྒྱུར་བྱས་པ་རེད་ལ། ད་དེ་འདྲ་གི་གང་ལྟར་བོད་དེ་དབང་སྒྱུར་ཆེན་པོ་བྱུང་བ་རེད་ལ། ད་དེ་ནས་བལ་ཡུལ། ང་ཚོ་བལ་ཡུལ་ཤེས་ཀྱི་རེད། ནེ་པཱལ། བལ་ཡུལ་འདྲ་བོ་ཆ་བཞག་པ་ན་ག་རེ་ལབ་དགོས་རེད། སྲོང་བཙན་སྒམ་པོ་གི་སྐབས་ནས་བཟུང་སྟེ་ད་གང་ལྟར་བལ་ཡུལ་དེ་དཔེ་ཡུན་རིང་པོ་ལ་ད་བོད་ཀྱིས་དབང་སྒྱུར་བྱས་པ་རེད། ཡང་བོད་ཀྱི་དམག་གིས་ཟ་ནས་ར། བོད་ལ་སྔོན་མ་ད་དགུན་ཁ་ཡིན་ན་གནམ་གཤིས་དཔེ་གྲང་མོ་ཡོད་ར། དེ་བྱས་དུས་བལ་ཡུལ་དེ་ཚོ་ལ་དགུན་ཁ་གནམ་གཤིས་ད་བོད་ལས་དཔེ་གྲང་མོ་ཉུང་ཡོད་ར། དེ་བྱས་དུས་བོད་ཀྱི་རྒྱལ་པོ་དེ་ཚོ་སྔོན་མ་དགུན་ཁ་གི་དུས་ཚོད་ལ་བལ་ཡུལ་ལ་བསྡད་དགོས་ར་ད། དབྱར་ཁ་ཕར་བོད་ལུང་པ་ལ་བསྡད་ར། དགུན་ཁ་ཚོ་བལ་ཡུལ་ལ་བསྡད། དེ་བྱས་ནས་བོད་དེ་ལོ་མང་པོ་ལ་རྦད་དེ་བལ་ཡུལ་དབང་སྒྱུར་བྱས་རེད་ལ། དེ་ནས་དེ་ག་ནང་བཞིན་ད་རྒྱ་གར། རྒྱ་གར་ལ་འདྲ་བོ་ཆ་བཞག་ན། རྒྱ་གར་གྱི་ཆུ་མོ་གངྒཱ་ལབ་ཅིག་གོ་མྱོང་ངས། གངྒཱ་ལབ་ཅིག་ང་ཚོ་ད་ཆུ་བ་གང་ན། ཆུ་མོ་གངྒཱ་ལབ་ཡ་དེ་བར་དུ་ད་གང་ལྟར་བོད་པ་དབང་སྒྱུར་བྱས་རེད། བོད་པ་དབང་སྒྱུར་བྱས་ནས་ད་ལྟ་རྒྱ་གར་གྱི་བང་གལ་ལབ་འདུག་བེང་གལ། ཝེསྟ་བེང་གལ། ཝེསྟ་བེང་གལ་དེ་བ་ལ་བོད་པ་གི་རྦད་དེ་རྒྱ་གར་གྱི་ག་རེ་ལབ་དགོས། གྲོང་ཚོ་500་བོད་པ་གི་དབང་སྒྱུར་བྱས་ས་རེད་ལབ་རེད། ད་དེ་ནས་ཨ་རབ། ཨ་རབ་ཀྱི་ཨོག་སོ་གཙང་པོ་བར་དུ་བོད་ཀྱི་དབང་སྒྱུར་བྱས་རེད་ར། དེ་ནས་ཐའི་ལེན། ཐའི་ལེན་ལ་ན་གོ་ར། དེ་ནས་འབར་མ་ཧ་གོ་ར། འབར་མ་ལབ་ན་མ་ཡ་མེན་ལབ་འདུག་དེ་ཚོ། འབར་མ་ལབ། འབར་མ་ལབ་ལུང་པ་ཅོ་ར། དེ་ཚོ་ནང་ལོགས་ལ་ད་བོད་ཀྱི་དབང་སྒྱུར་དཔེ་ཤུགས་ཆེན་པོ་བྱས་ཡོད་ར། དེ་བྱེད་དུས་ཙམ་པ་ལ་རྡོག་རྡོག་དེ་ག་རེ་ལབ་ན། དུས་རབས་བརྒྱད་པ་དགུ་པ་གི་ནང་ལོགས་ལ་ཨ་ནི་ཨེ་ཤེ་ཡ་གི་ནང་ལོགས་ཀྱི་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་དེ་སུ་ཆགས་རེད། བོད། ང་ཚོའི་རྒྱལ་ཁབ་དེ་ཆགས་ཡོད་རེད་ཨ། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་རྒྱལ་ཁབ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་དང་པོ་དེ་རྒྱལ་ཁབ་རྙིང་པ་ཅིག་རིག་གཞུང་། དཔལ་ཡོན། རྙིང་ཤོས་ཀྱི་གྲས་ཀྱི་རྒྱལ་ཁབ་ཅིག་རེད་ཨ། ཨ་ནི་དུས་རབས་བརྒྱད་པ་དགུ་པ་གི་ནང་ལོགས་ལ་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཨེ་ཤེ་ཡའི་ནང་ལོགས་ལ་ར། དེ་འདྲ་གི་ད་རྒྱལ་ཁབ་དེ་ཆགས་ཡོད་རེད། བོད་ལ་དེ་བྱེད་དུས་ཙམ་པ་ལ་ད་ཁ་སང་ང་ཚོ་གི་དེ་ཤེས་ར། ང་གཉིས་ལོ་རྒྱུས་སྦྱོང་བ་གི་དགོས་པ་ཅིག་ག་རེ་ཤེས་རེད། ལོ་རྒྱུས་ལ་ལྟ་དུས་ག་འདྲ་ལྟ་དགོས་རེད་ལབ་སོང་ཨ་ཕ་གི། ཡག་པོ་ཕྱོགས་དང་སྡུག་ཅག་ཕྱོགས་གཉིས་ཀ་ལྟ་དགོས། ཁྱོད་རང་དཔེ་ཡག་པོ་བྱས། ལོ་རྒྱུས་ལ་ལྟ་བའི་སྐབས་ལ་ལོ་རྒྱུས་ཀྱི་ཡག་གི་ཕྱོགས་དང་སྡུག་ཅག་གི་ཕྱོགས་གཉིས་ཀ་ལྟ་དགོས་རེད་ལབ་ར། ད་དེ་ལབ་པ་ནང་བཞིན་ང་ཚོ་ད་ལྟའི་ང་ཚོའི་ལོ་རྒྱུས་ལ་ལྟ་ན་ང་ཚོའི་གནས་སྟངས་དེ་དཔེ་མི་སྲིད་ཐབས་སྐྱོ་བོ་ར། སེམས་པ་སྐྱོ་དགོས་ཡ་ར། དགྲ་བོ་གི་མདུན་ལ་ང་ཚོ་པུས་མོ་བཙུགས་དགོས་ཡ་གི་གནས་སྟངས་དེ་འདྲ་གི་ཐབས་སྐྱོ་བོ་ཅིག་བར་དུ་སླེབས་འདུག་ར། རེད་མ་རེད། ད་དེ་གཅིག་པུ་ལ་བསམ་བློ་གཏོང་ནས་ང་ཚོ་རྦད་དེ་གཉའ་ཆད་ད་ང་ཚོ་དེ་ཐབས་སྐྱོ་ཤོས་རེད་བཞག་རྦད་དེ་ང་ཚོ་དེ་ད་ག་རེ་ལབ་དགོས་རེད། ད་རེ་བ་མི་འདུག་བསམ་པ་ཡིན་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་མ་རེད། ང་ཚོ་ག་རེ་ལ་ལྟ་དགོས་རེད། ཨོ་ང་ཚོ་ཡག་ཕྱོགས། སྔོན་མ་ང་ཚོ་གི་རྒྱལ་པོ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་དེ་ཚོའི་སྐབས་ལ་ང་ཚོ་འཛམ་བུ་གླིང་གི་ནང་ལོགས་ལ་སྤོབས་པ་བྱེད་ཡག་གི་མི་རིགས་ཅིག་སྤོབས་པ་བྱེད་ཡག་གི་རྒྱལ་ཁབ་ཅིག་ང་ཚོ་ལ་འདུག་ཟེར་ར། ད་ལྟ་ག་རེ་ཡིན་ནི་མིན་ནི་ང་ཚོ་ལ་ཁོང་ཚོ་གི་ཁྲག་ཡོད་ར། རེད་མ་རེད། ང་ཚོ་གི་གཟུགས་པོ་གི་ནང་ལོགས་ལ་ད་ལྟ་ཁྲི་སྲོང་ལྡེ་བཙན་དང་སྲོང་བཙན་སྒམ་པོ་སྐབས་ཀྱི་མི་རིགས་དེ་ང་ཚོ་གི་མི་རིགས་ཆགས་བསྡད་དུས་ཁོང་ཚོ་གི་ཁྲག་དེ་ང་ཚོ་གི་གཟུགས་པོ་གི་ཆ་ཤས་ནང་ལོགས་ལ་ཡོད་ར། དཔེར་ན་ག་ལ་རེད། DNA དེ་ང་ཚོ་ལ་ཡོད་ར། དེ་འདྲ་ཡོད་པའི་རྒྱུ་མཚན་གྱིས་ང་ཚོ་མགོ་སྒུར་ནས་བསྡད་ན་འགྲིག་མི་འདུག་ཟེར་ར། ང་ཚོ་མཇིང་པ་ཡར་བཀྱག་ནས་སྐེད་པ་ཡར་བསྒྲེངས་ནས་ར། སློབ་སྦྱོང་ཡག་པོ་བྱས་ར། ང་ཚོ་བོད་པ་གཅིག་གི་འགན་འཁྱེར་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་གི་རྒྱལ་ཁབ་དེ་སླར་གསོ་བྱེད་ཀྱི་ཡིན་ལབ་ཡ་ཅིག་དེ་འདྲ་ཅིག་བྱེད་དགོས་ཀྱི་རེད་དགོས་མ་རེད་ང་ཚོ་གི་ར། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ལོ་རྒྱུས་དེ་ལྟ་བུའི་གི་ད་དོན་དག་གཙོ་བོ་དེ་འགྲུབ་པོ་རེད། དེ་བྱེད་དུས་ཙམ་པ་ལོ་རྒྱུས་བལྟས་པའི་སྐབས་ལ་ཨ་ནི་ལོ་རྒྱུས་ཀྱི་ཡག་གི་ཕྱོགས་དང་སྡུག་གི་ཕྱོགས་གཉིས་ཀ་ལ་ལྟ་དགོས་རེད། དེ་འདྲ་བའི་རྒྱུ་མཚན་གྱིས་ང་ཚོ་ད་ལྟ་རྒྱལ་ཁབ་དེ་དགྲ་ཡི་ལག་པ་ལ་ཤོར་ནས་དགྲ་ལ་པུས་མོ་བཙུགས་དགོས་ཀྱི་གནས་སྟངས་སྐྱོ་བོ་ཅིག་ཆགས་ཡོད་པ་ཡིན་ན་ལས། སྔོན་མ་ང་ཚོ་ལ་རྒྱལ་ཁབ་གཟི་བརྗིད་ཡོད་ཅོག་སྤོབས་པ་བྱེད་ཆོག་ཡ། དེ་འདྲ་གི་རྒྱལ་ཁབ་ཅིག་ང་ཚོ་ལ་ཡོད་རེད་ཟེར་རེད་མ་རེད། དེ་ཡང་རྦད་དེ་རིག་གཞུང་དཔལ་ཡོན་རྙིང་ཤོས་ཀྱི་རྒྱལ་ཁབ་ཅིག་རེད་མ་རེད། འོ་དེ་བྱེད་དུས་ཙམ་པ་ལ་ང་ཚོ་གི་རྒྱལ་ཁབ་དེ་གི་མིང་ལ་ག་རེ་ལབ་རེད། བོད། ང་ཚོ་གི་རྒྱལ་ཁབ་དེ་གི་མིང་ལ་བོད་ལབ་དགོས་རེད་མ་རེད། ང་ཚོ་གི་རྒྱལ་ཁབ་དེ་གི་མིང་ལ་རྒྱ་ནག་ལབ་དགོས་མ་རེད། ང་ཚོ་གི་རྒྱལ་ཁབ་མིང་ལ་ཀྲུང་གོ་ལབ་དགོས་མ་རེད། རྒྱ་མིས་ང་ཚོ་ལ་འཛམ་བུ་གླིང་ལ་སྐྱག་རྫུན་བཤད་ནས་ག་རེ་ལབ་དགོས་རེད། ང་ཚོ་རྒྱ་ནག་གི་མི་སེར་ཡིན་ཟེར་ར། ཁོང་ཚོ་ང་ཚོའི་ཁོངས་གཏོགས་ཡིན་ཟེར་ལབ་དགོས་ར་ང་ཚོ་ལ། འོ་དེ་མ་རེད་ཟེར་ར། ང་ཚོ་གི་རྒྱལ་ཁབ་དེ་གི་མིང་ལ་སྤུ་རྒྱལ་བོད། བོད་ལབ་དགོས་རེད་ཟེར་ར། དེ་ལས་དེ་འདྲའི་རྒྱུ་མཚན་གྱིས་ད། ང་ཚོའི་རྒྱལ་ཁབ་དེ་བོད་ཡིན་པ་དེ་ངོ་སྤྲོད་བྱུང་རོགས་དེ་རིང་ར། ད་དེ་བྱེད་དུས་ཁ་སང་ང་གཉིས་ཚོགས་ཐེངས་དང་པོ་དེ་ལ་ཨ་ནི་བོད་ཀྱི་ངོ་བོ་དང་བོད་ཀྱི་སྲོག་རྩ་དེ་བོད་པའི་སྐད་ཡིག་ཚུད་པའི་བོད་པའི་རིག་གཞུང་ཡིན་པ་ར། ཚོགས་ཐེངས་དང་པོ་ལ་ངོ་སྤྲོད་བྱས། གཉིས་པ་དེ་ལ་ཨ་ནི་བོད་པ་གཅིག་གིས་བོད་ཀྱི་ལོ་རྒྱུས་སྦྱོང་དགོས་ཡ་དེ་སོ་སོའི་ངོ་སྤྲོད་ཀྱི་ཆེད་དུ་ར། སོ་སོ་ ག་ནས་ཡིན་པ་དེ་ངོ་སྤྲོད་གསལ་པོ་ཅིག་བྱེད་ཐུབ་ཡ་ཆེད་དུ་བོད་པའི་ལོ་རྒྱུས་སྦྱོང་དགོས་རེད། བོད་པའི་ལོ་རྒྱུས་དེ་བོད་པ་ཅིག་གི་ངོ་སྤྲོད་ཆགས་བསྡད་ཀྱི་རེད་ར། བོད་དང་བོད་མིའི་ངོ་སྤྲོད་ཆགས་བསྡད་ཡོད་རེད། དེ་ཤེས་ར་ཚོགས་ཐེངས་གཉིས་པ་དང་། ད་དེ་རིང་ཚོགས་ཐེངས་གསུམ་པ་དེ་ལ་ངེད་གཉིས་ག་རེ་བཤད་རེད་ལབ་ན། ད་ལྟ་བོད་པའི་གནས་སྟངས་དེ་ག་འདྲ་ཅིག་རེད། བོད་ལབ་ཡ་དེ་ག་རེ་རེད་ལབ་པའི་སྐབས་ལ། ད་ལྟ་ང་ཚོའི་གནས་སྟངས་དེ་ང་ཚོ་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར། བོད་དེ་བོད་གཞིས་ལུས་མི་ལབ་ནས་དགྲ་ཡི་འོག་ལ་བོད་པ་མང་ཤོས་དེ་ཚུད་ར། ཨ་ནི་ང་ཚོ་བཙན་བྱོལ་ལ་ཆགས་ནས་བོད་གཞིས་བྱེས་གཉིས་ཆགས་ར། གཉིས་ལ་དུམ་བུ་བྱས་ར། ད་གནས་སྟངས་དཔེ་སྐྱོ་བོ་ཅིག་སྒང་ལ་བསྡད་ཡོད་རེད། ཡིན་ན་རེད། ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་བོད་ལབ་ཡ་གི་རྒྱལ་ཁབ་གཟི་བརྗིད་ལྡན་པ་ཅིག་བྱུང་མྱོང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་དེ་རིང་ངེད་གཉིས་ཨ་ནི་ང་ཚོའི་གནས་སྟངས་ག་རེ་རེད། བོད་ལབ་ཡ་དེ་གི་དོན་དག་ག་རེ་རེད། བོད་ལབ་ཡ་གི་དོན་དག་ག་རེ། བོད་རྒྱལ་ཁབ། བོད་ལབ་ཡ་གི་དོན་དག་དེ་རྒྱལ་ཁབ་ཅིག་རེད་ཟེར་བ་དེ་རེད། ད་དེ་ངོ་སྤྲོད་བྱས་པ་རེད། ད་འདིའི་ཚོགས་ཐེངས་རྗེས་མ་ནས་དེ་ནི་ངེད་གཉིས་ད་བོད་པའི་ལོ་རྒྱུས། བོད་ཀྱི་ས་ཆ་དེ་ག་འདྲས་ཆགས་འདུག་བོད་ཀྱི་ཕྱི་སྣོད་ཀྱི་འཇིག་རྟེན་ལབ་ར། དེ་ག་འདྲས་ཆགས་འདུག་ཨ་ནི་བོད་མི་རིགས་ག་འདྲས་བྱུང་འདུག་དེ་འདྲས་བྱས་ནས་ད་བོད་པའི་ལོ་རྒྱུས་ངོ་སྤྲོད་བྱས་རེད། དེ་ནས་ཉན་གཟིགས་མཁན་ཚང་མ་བཀའ་དྲིན་ཆེ། དེ་བདུན་ཕྲག་རྗེས་མ་གི་རེས་གཟའ་མིག་དམར་ལ་བོད་ཀྱི་སྣོད་བཅུད་དེ་ག་འདྲས་ཅིག་ཆགས་ཡོད་མེད་སྐོར་ནས་ངོ་སྤྲོད་ཞུ་ཡ་ཡིན། བཀའ་དྲིན་ཆེ། ད་དེ་བཀའ་ཤག